ད་ལྟ་ང་རང་ཚོ་བསྡད་སའི་ས་ཡི་གོ་ལ་འདིའི་སྟེང་གི་མིའི་སྤྱི་ཚོགས་ནང་ན་རྒྱུན་དུ་འགྱུར་བ་སྣ་ཚོགས་ཤིག་འགྲོ་བཞིན་པ་རེད། གང་ཡིན་ཟེར་ན་དེ་འདུས་བྱས་མི་རྟག་པའི་རང་རྟགས་ཅིག་ཡིན་པ་རེད། སྲོལ་རྒྱུན་གྱི་འཇིག་རྟེན་ལ་ལྟ་ཚུལ་གྱི་དབང་དུ་བྱས་པ་ཡིན་ན། བསྐལ་པ་བཟང་པོ་རྫོགས་ལྡན། དེ་ནས་གཉིས་ལྡན། དེ་ནས་གསུམ་ལྡན། དེ་ནས་རྩོད་ལྡན། ད་ད་ལྟའི་གནས་སྐབས་ལ་ཡ་རྩོད་ལྡན་ཚེ་ལོ་100པ་ཟེར་བྱས་ནས་དུས་ཚོད་སྡུག་ཤོས་དེ་ཡིན་པའི་ཚུལ་རུ་བཤད་ཀྱི་ཡོད་རེད། དེང་རབས་ཀྱི་འཇིག་རྟེན་ལ་ལྟ་ཚུལ་བྱས་པ་ཡིན་ན། གདོད་མའི་སྤྱི་ཚོགས་ནས་རིམ་པས་ཡར་རྒྱས་ལ་ཕྱིན་ནས། རྡོ་ཡི་དུས་རབས་ནས་ད་དེང་རབས་གོང་མའི་བར་དུ་ཡར་རྒྱས་ཕྱིན་པ། ད་ང་རང་ཚོ་ད་ལྟའི་དེང་རབས་གོང་མའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལ་བསྡད་ཡོད་པའི་གནས་ཚུལ་རབ་ཅིག་བཤད་ཀྱི་ཡོད་རེད། གང་ལྟར། མར་ཉམས་པ་ཡིན་ནའི་འདྲ་འདུག་ཡར་རྒྱས་ཕྱིན་པ་ཡིན་ནའི་འདྲ་འདུག་འགྲོ་བ་མིའི་སྡུག་བསྔལ་གྱི་འབྱུང་ཁུངས། བསམ་བློའི་གནས་སྟངས། འཇིགས་སྐྲག་དོགས་པ། འདོད་རྔམ། ཕྲག་དོག་འགྲན་སེམས། ཁོང་ཁྲོ། ཞེ་སྡང་དེ་བཅས་དེ། ད་ལྟ་རང་དངོས་ཡོད་བསྡད་ཡོད་རེད་མ་གཏོགས། ཡར་རྒྱས་ཕྱིན་པ་མ་གཏོགས་ཉམས་པའི་གནས་སྟངས་ཅིག་མཐོང་ཡ་ཁག་པོ་རེད་བ། དེ་ལ་བརྟེན་ནས་ཨ་ནི་འགྲོ་བ་མིའི་སྡུག་བསྔལ། འཚེ་བ་དང་འགལ་ཟླ་དང་འཐབ་རྩོད་ལ་སོགས་པ། གདོད་མའི་དུས་ཀྱི་མི་རབས་ཚོའི་སྐབས་ལ་ཡོད་པ་ལས་ཆེ་རུ་ཕྱིན་པ་མ་གཏོགས་ཉུང་རུ་གས་འགྲོ་མེད་པའི་གནས་ཚུལ་དེ་མཐོང་ཐུབ་ཡ་ཅིག་རེད་བ། འཇིག་རྟེན་འདིའི་འགྱུར་འགྲོས་འདིའི་ནང་ལ་ད་ང་ཚོ་ཕྱི་ལྟས་ཀློག་པ་ཡིན་ན། ཕྱི་ལོ་བརྒྱ་ཕྲག་16 17ནས་འགོ་བཙུགས་བྱས། ཕྱི་ལོ་བརྒྱ་ཕྲག་11པ་ནས་བཟུང་སྟེ་ཕལ་ཆེར་ལོ་300ཡས་མས་ཀྱི་རིང་ལ་ཡ། འགྱུར་བའི་རྣམ་གྲངས། འགྱུར་བའི་མགྱོགས་ཚད་དེ་ཧ་ཅང་མཐོ་རུ་ཕྱིན་པ་རེད། མཐོ་རུ་ཕྱིན་པ་དེ་དེང་རབས་ཀྱི་མི་དེ་ཚོས་ག་རེ་ལྟ་དགོས་པ་རེད་ཟེར་ན། ཡར་རྒྱས་ཀྱི་རང་བཞིན་ལ་བརྟེན་ནས་སྤོབས་པ་བྱས་པ་རེད། དེའི་གཞི་རྩ་ར་བ་ལོ་300ནང་ལ་ཞེ་པོ་ཅིག་མགྱོགས་པོ་འགྲོ་དགོས་ཡག་གི་གཞི་རྩ་ར་བ་ག་རེ་ལ་ཐུག་པ་ཡོད་རེད་ཟེར་ན། ཚན་རིག་དང་དེ་ལ་བརྟེན་པའི་འཕྲུལ་ལས་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ཐུག་པ་ཅིག་རེད། དེ་ཡིན་ཙང་འགྲིམ་འགྲུལ་དང་བཟོ་སྐྲུན། ཐོན་སྐྱེད། གཏོར་བཤིག་གང་གི་ཐད་ལ་ཡང་མིའི་མངོན་སུམ་གྱི་ནུས་ཚད་ལས་བརྒལ་བའི་ཤུགས་ཀྱིས་སླེབས་བསྡད་པ་རེད། ད་དེས་འགྲོ་བ་མི་ལ་ཕན་ག་རེ་ཐོགས་ཡོད་རེད། གནོད་ག་རེ་བྱས་ཡོད་རེད། དེ་ང་རང་ཚོའི་ཉམས་མྱོང་གི་ཐོག་ནས་མཐོང་གསལ་ར་བ་ཅིག་རེད། ཚན་རིག་དང་འཕྲུལ་ལས་ཀྱི་འགྱུར་འགྲོས་ལ་བརྟེན་ནས་ཨ་ནི་ཆབ་སྲིད་དང་དཔལ་འབྱོར་གྱི་ལམ་སྲོལ་ལ་འགྱུར་འགྲོས་ཆེན་པོ་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ང་ཚོའི་དྲན་ཐོག་ལ་ཡོད་པ་དེ་ལ་འདས་པའི་ལོ་བརྒྱ་ཕྲག་གཅིག་གི་ནང་ལོགས་ལ་ཡ་དམག་ཆེན་གཉིས། དམག་ཆུང་གྲངས་མེད་པ་བྱས་ནས་ཀྱི་མི་འབོར་འབུམ་ཚོ་མང་པོ་དོན་མེད་ལ་ཡ་བསད་རྨས་ཅི་ངན་གོ་བར་འགྲོ་དགོས་ཡ་དེ་ང་ཚོའི་དྲན་ཐོག་ལ་ཡོད་པ་དེ་རེད། འགྱུར་བ་དེ་འདྲས་འགྲོ་བཞིན་པ་དེའི་ཤུགས་རྐྱེན་གྱི་འོག་ལ་ཡ་ང་རང་ཚོས་སོ་སོའི་ལུང་པ་ཤོར་ནས་སྐྱབས་བཅོལ་ཡོང་དགོས་ཡ་གི་གནས་སྟངས་དེ། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་གཅིག་གི་གནོན་ཤུགས་འོག་ནས་ཡོང་པ་ཅིག་རེད་མ་གཏོགས་ང་ཚོ་ལ་དམིགས་བསལ་ཡོང་པ་ཅིག་གང་ཡང་མ་རེད། ཡིན་ནའི་ང་ཚོ་སྐྱབས་བཅོལ་འབྱོར་ནས་ལོ་60རེ་རང་ཕྱིན་པའི་རིང་ལ་ཡ། བོད་པའི་ཆོས་དང་རིག་གཞུང་། ལེགས་བྱང་། དེ་བཅས་དེ་སྔན་མ་ང་ཚོ་རང་དབང་ཡོད་པའི་སྐབས་ལས་ཅིག་གི་ཤུགས་ཆེ་བ་རེད་པ་ཅིག་འཇིག་རྟེན་ཡོངས་ལ་ཁྱབ་པ་དང་བོད་ཀྱི་ངོས་འཛིན་དེ་མ་བརླག་པ་ཙམ་དུ་མ་ཟད་པའི་ཇེ་གསལ་དུ་འགྲོ་ཐུབ་པ་ཅིག་བྱུང་བ་རེད། དེ་ནས་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་དང་མཛད་འཕྲིན། དེ་ལ་བརྟེན་ནས། དེ་ཉག་གཅིག་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། དེ་ལས་གཞན་པ་གང་ཡང་ལྟ་ཡ་ཡོད་མ་རེད། ད་དེ་འདྲའི་གི་སྐབས་ལ་ཡ། ང་རང་ཚོའི་འགྱུར་འགྲོས་དེ་གི་ནང་ལ་བསྡད་དགོས་དུས་སྐབས་ལ་ཡ། འགྱུར་འགྲོས་དང་མཐུན་པའི་ལས་དོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཆབ་སྲིད་ཀྱི་འགྱུར་འགྲོས་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་ཀྱི་ཤུགས་རྐྱེན་འོག་ལ་ཡོང་གི་ཡོད་པ་དེ་ག་འདྲས་བྱས་ནས་བྱུང་བ་དང་། ཚན་རིག་དང་འཕྲུལ་ལས་དང་གསར་གཏོད་དེ་ཚོས་ག་རེ་བྱས་ནས་ང་རང་ཚོ་ལ་ཕན་ནུས་འདྲེས་པ་རེད། འདི་ང་ཚོས་ད་ལྟ་དྲན་དགོས་ཡ་ཅིག་དང་ཉམས་མྱོང་ནང་ལ་ཡོད་དགོས་ཡ་ཅིག་རེད། ད་དེ་ལས་དེའི་བྱུང་རིམ་གྱི་ནང་ལ་ཡ་ཚན་རིག་དང་འཕྲུལ་ལས་ཀྱི་གསར་གཏོད་ཀྱི་ནང་ལ་དམིགས་བསལ་གཅིག་ག་རེ་བྱུང་བ་རེད་ཅེ་ན། རིག་མཛོད་འཕྲུལ་ཆས། སྒྲ་མཛོད་འཕྲུལ་ཆས་ང་ཚོས་ལབ་ཀྱི་ཡོད་རེད། བོད་པའི་ནང་ག་རེ་ཟ། བོད་ཀྱི་ནང་ལ་རྒྱ་མིའི་སྐད་ནས་བསྒྱུར་བ་མེད་འགྲོ། གློག་ཀླད་ཟེར་ལབ་ཀྱི་འདུག་གང་ལྟར་ཀམ་པུ་ཊར་གྱི་འཕྲུལ་ཆས་དེ་རེད། ཀམ་པུ་ཊར་གྱི་འཕྲུལ་ཆས་དེ་འཕྲུལ་ཆས་གཞན་པ་དང་བསྡུར་བ་ཡིན་ན། འཚོ་བའི་ཕྱོགས་ལ་ཡ་བེད་སྤྱོད་ཕྲན་བུ་ཉུང་བ་དང་། བརྡ་འཕྲིན་དང་སྐད་ཡིག་དང་རིག་གཞུང་། གསུང་རབ་ལེགས་བྱང་སོགས་ཀྱི་འཛིན་སྐྱོང་ཁྱབ་སྤེལ། ཤེས་ཡོན་སློབ་གསོ་དེ་ཚོ་ནང་ལ་བེད་སྤྱོད་ཧ་ཅང་ཆེ་བའི་འཕྲུལ་ཆས་ཅིག་ཡིན་པ་རེད། འདི་ཐོག་མ་དར་བའི་སྐབས་ལ་ཡ་1970དོན་གྲངས་ནང་ལ་བོད་པའི་སློབ་གཉེར་ཁང་དེ་ཚོ་ནང་ལ་འདི་བེད་སྤྱོད་བཏང་རུང་གི་རེད་རུང་གི་མ་རེད། བེད་སྤྱོད་བཏང་ན་ཕན་ནུས་ག་རེ་འགྲིག་གི་རེད་ཟེར་ནས་རྒྱ་གར་གྱི་མཁས་པ་མང་པོ་དང་མཉམ་དུ་ལ་གོ་བསྡུར་གཏིང་ཟབ་བྱས་པའི་རྗེས་ལ་ཡ། ངེས་པར་དུ་བེད་སྤྱོད་མ་བྱས་ཐབས་མེད་ཡིན་པ་ཅིག་མཐའ་མ་ད་དགོངས་དོན་བྱུང་བ་རེད། དེའི་རྒྱུ་མཚན་གཙོ་བོ་ར་བོ་ག་རེ་རེད་ཟེར་ན། ད་ང་ཚོས་ཆོས་དང་རིག་གཞུང་འཛིན་སྐྱོང་བྱས་པ་ལ་ཡ་ཁ་གཏད་བཅག་ས་དེ་དེང་རབས་དང་བཅག་དགོས་ཡ་ཅིག་རེད། དེང་རབས་དང་ཁ་གཏད་བཅག་པའི་སྐབས་ལ་ཡ་དེང་རབས་ཀྱི་ལག་ཆ་བེད་སྤྱོད་མ་བཏང་པ་ཡིན་ན། སྲོལ་རྒྱུན་གྱི་ལག་ཆ་གིས་དེང་རབས་ཀྱི་ལག་ཆ་དང་མཉམ་པ་ཅིག་འཐབ་ཐུབ་ཡ་མེད་པ་དེ་མངོན་གསལ་དོད་པོ་རེད། ད་དེ་ང་ཚོ་བེད་སྤྱོད་བཏང་དགོས་ཡ་དེ་ངེས་པ་རྙེད་པ་ཅིག་ད་དབྱིན་ཇིའི་སྐད་ལ་བྱས་པ་ཡིན་ན། The necessary evil ཟེར་ཡག་གི་བཟོ་འདྲ་ཅིག་རྙེད་པའི་རྗེས་ལ་ཡང་གང་ལྟར་འཕྲུལ་ཆས་འདི་བོད་པའི་སྐད་ཡིག་གི་ཐོག་ནས་རང་དབང་གི་ཐོག་ནས་ཆ་ཚང་བེད་སྤྱོད་བཏང་ཡག་གི་ནུས་པ་ཅིག་མ་བྱུང་བ་ཡིན་ན།